ཕྱག་འཚལ་ཏོ་རེ་འཇིགས་པ་ཅན། བདུད་ཀྱི་དཔའ་བོ་མངོན་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་འགུགས་གསོད་མ། འདི་ནི་རྗེ་བཙུན་སྒྲོལ་མ་དེ་འདོན་འདུག་འདིའི་སྐབས་སུ་སྒོམ་རྒྱུ་དང་སེམས་ཀྱི་དྲན་རྒྱུ་དེ་ནི། བདུད་ཀྱི་དཔའ་བོ་མངོན་པར་འཇོམས་མ་ཟེར་ན། དེ་ཡང་བདུད་དང་། བདུད་ཟེར་ན་ཆོས་སྒྲུབ་པ་བར་དུ་གཅོད་མཁན། གནོད་བྱེད་མཁན། དེ་ནས་བར་ཆད་བཟོ་མཁན། དེ་འདྲ་བའི་འདྲེ་དང་སྲིན་པོ། བདུད་ཀྱི་དཔའ་བོ་ཟེར་ན་བདུད་ཐམས་ཅད་ཀྱི་ནང་ནས་བདུད་ངན་ཤོས་དང་བདུད་ཀྱི་རྒྱལ་པོ་འདྲ་དེ་ནི་བདུད་ཀྱི་དཔའ་བོ་ཟེར། བདུད་ཀྱི་དཔའ་བོ་ཟེར། བདུད་ཐམས་ཅད་ཀྱི་ནང་ནས་བདུད་ངན་ཤོས་འདྲ་དེ་ཉོན་མོངས་པ་ཟེར། སྤྱིར་བདུད་དེ་ལ་མ་འདྲ་བ་བཞི་ཡོད། གཅིག་ཉོན་མོངས་ཀྱི་བདུད་ཟེར། གཅིག་ཕུང་པོའི་བདུད། གཅིག་འཆི་བདག་གི་བདུད། གཅིག་ལྷ་ཡི་བུའི་བདུད་ཟེར། བདུད་བཞི་ཡོད། བདུད་བཞི་གི་ནང་ནས་བདུད་ངན་ཤོས་དང་དྲག་ཤོས། ཚེ་ལ་བར་ཆད་བཟོ་མཁན། དེ་ནས་བདེ་བ་འཕྲོག་མཁན། དེ་ནི་དེ་ཉོན་མོངས་པའི་བདུད་ཟེར་གྱི་དེ་རེད། ཉོན་མོངས་པའི་བདུད་ཟེར་གྱི་དེ་ང་ཚོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་རང་ང་ཕྲག་དོག་ང་རྒྱལ་དེ་རྣམས་ལ་ཉོན་མོངས་ཀྱི་བདུད་ཟེར། ཉོན་མོངས་ཀྱི་བདུད་དེ་ག་ཚད་ཆེ་ན། ཉོན་མོངས་ཀྱི་བདུད་དེ་ག་ཚད་ཆེ་ན། དེ་ནི་ལུས་མི་བདེ་བ་ཟེར། སེམས་མི་བདེ་བ་ཟེར། སེམས་འཁྲུག་པ་ཟེར། ལུས་སེམས་ཚང་མ་དཀྲུག་འགྲོ་ཟེར་རེད། དཔེར་ན་ཁོང་ཁྲོ་ཤུགས་ཆེན་པོ། ཞེ་སྡང་ཤུགས་ཆེན་པོ། སེམས་ལ་སྡུག་བསྔལ་དང་ཁོང་ཁྲོ་ཞེ་སྡང་ཆེན་པོ་བྱས་ན། དེ་ནི་སེམས་ལ་སྡུག་བསྔལ་ཆེན་པོ། སེམས་མི་སྐྱིད་པ། ཟས་ཟ་མ་དང་གོས་གོ་ཟས་ཆོས་ཆ་རྐྱེན་ཅི་འདྲ་ཡོད་ན་ཡང་མི་ཕན་ནས་སེམས་ལ་ཁོང་ཁྲོ་ཞེ་སྡང་སྡུག་བསྔལ་ཆེན་པོ། དེ་ནི་འཛིང་རྒྱུ་རྩོད་རྒྱུ་སྡེ་ཡུལ་ལུང་པ་གཞན་དག་ཐ་ན་ཁྱིམ་བཟའ་ཚང་བཟའ་འཛིང་ནི་དེ་འདྲ་ཁོ་འཛིང་རྩོད་ནི། དེ་ནི་ཁོང་ཁྲོ་དང་ཞེ་སྡང་སེམས་སྡུག་གི་རང་མེད་ཟེར་ནས་རང་སྲོག་རང་གིས་ཁོང་ཁྲོ་ཞེ་སྡང་བཅད་ཆོག་རེད། དེ་ནི་ཉོན་མོངས་ཀྱི་བདུད་ཟེར་གྱི་དེ་སྤྲང་མོ་རེད། འདྲེ་དཀར་རུ་འགའ་ལ་འདྲེ་ཟེར་གྱི་དེ་ཡང་མཐོང་རྒྱུ། དེ་ནི་འདྲེ་ཟེར་གྱི་དེ་མཐོང་འདི་གཟུགས་འདྲ་མི་འདྲ་ཟེར། ཁ་གདོང་འདི་ཟེར་འདྲ། དེ་ནི་སྙིང་རྗེ་དེ་ཟེར་འདྲ། སྟ་རེ་བ་ཟེར་དེ་ཟེར་འདྲ། དེ་འདྲ་ལ་ཚབས་ཆེན་ཡོད་ཀྱི་རེད། དེ་ཡིན་ནའང་དེ་ལས་ཀྱང་ང་ཚོའི་རྒྱུད་ལ་ཁོང་ཁྲོ་དང་ཞེ་སྡང་དེ་འདྲ་ཤུགས་མར་ཆེ་ཆེ་རེད་སོང་ན། མི་དེ་དེ་ནི་ཚེ་འདི་ལ་ཞི་མོ་མེད་པ། དེ་ནི་མཐའ་ལ་རང་སྲོག་རང་གིས་བཅད་པའི་ཉེན་ཁ་ཟེར། དེ་ཉོན་མོངས་བདུད་ཀྱི་བར་ཆད་ཟེར། སྒྲོལ་མ་འདི་ནི་ཉོན་མོངས་ཀྱི་བདུད་དེ་གསོད་ཐུབ། བདུད་ཀྱི་དཔའ་བོ་ཉོན་མོངས་ཀྱི་བདུད་དེ་བདུད་ཐམས་ཅད་ཀྱི་ནང་ནས་དྲག་ཤོས་དང་དགྲ་ངན་ཤོས། དེ་ནི་དམག་མི་མང་པོ་བྱོན་ན་དམག་གི་དམག་དཔོན་འདྲ་བོ་ཁོ་རེད། ནི་དེ་མི་སྐྲག་ཐུབ་ཟེར། དེ་དུས་སྒྲོལ་མ་འདོན་དུས་དེ་ནི་ཁོང་ཁྲོ་མི་བཟོད། ཞེ་སྡང་མི་བཟོད། ཁོང་ཁྲོ་དང་ཞེ་སྡང་རང་ང་ཕྲག་དོག་ཆགས་སྡང་དེ་འདྲ་སེམས་འཁྲུག་འདུག་པ་ཡོད། དེ་འདྲ་བྱུང་ན་དེ་ནི་སྒྲོལ་མ་འདོན་ནས་ཁོང་ཁྲོ་མེད་པ། སེམས་ཅན་ནི་སྙིང་རྗེ་སྒོམ། བྱམས་པ་སྒོམ། དེ་ནི་སྒྲོལ་མ་གི་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར། ཉོན་མོངས་པ་དེ་ནི་ཞི་ཐུབ་རེད། དེ་ཞི་མ་ཐུབ་ན་རྗེ་བཙུན་སྒྲོལ་མའི་གི་བྱིན་རླབས་དེ་རང་རྒྱུད་འཇུག་ཐུབ་ས་ཡོད་མ་རེད། དེ་ནི་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར་ནི་ཉོན་མོངས་པའི་བདུད་ཟེར་ན་སེར་སྣ་རྒྱུ་ཟས་ལོངས་སྤྱོད་ལ་སོགས་པ་ཟ་མི་རག་ཡིན་མི་རག་དེ་ནི་ཡོད་པ་ཐམས་ཅད་གང་ཡང་ཡོད་པ་ཐམས་ཅད་ཅིག་སླེབས་འདུག་དེ་ནི་སང་ཉིན་ཤི་ཚར་དུས་དེ་ལ་རྒྱུ་དེ་ནི་ཟས་དེ་ནི་གོས་དེ་ནི་དེ་ཡང་ཉོན་མོངས་ཀྱི་བདུད་རེད། སེར་སྣ་དེ་ཕྲག་དོག་ཟེར། ཕན་ཚུན་ཡུལ་དང་ལུང་པ་ངོ་ཤེས་ས་ལ་མ་གཏོགས་ཕྲག་དོག་དེ་ངོ་མི་ཤེས་ས་ལ་ཕྲག་དོག་ཟེར་མ། དེ་ནི་ངོ་ཤེས་ས་ཡུལ་དང་ལུང་པ་གཅིག་གིས་གཅིག་ལ་ཕྲག་དོག་ཟེར། དེ་ནི་དེ་ལ་བརྟེན་ནས་ཡང་སེམས་རྒྱུད་མི་སྐྱིད་པ་ཟེར། དེ་ནི་རྒྱུ་ཟས་ལོངས་སྤྱོད་དེ་འདྲ་འདོད་ཆགས་ཞེན་ཆགས་ཆེན་པོ་ཟེར། ཞེན་ཆགས་ཆེན་པོ་དེ་གིས་ཡང་དེ་ནི་ཚེ་འདི་སྡུག་བསྔལ་མང་པོ་འདྲེན། ཕྱི་མ་སྡུག་བསྔལ་མང་པོ་སྤྲོད་ཟེར། དེ་འདྲ་ཡིན་དུས་ཉོན་མོངས་ཀྱི་བདུད་ཟེར་གྱི་དེ་ང་ཚོ་ལ་སྡུག་བསྔལ་སྤྲད་དང་སྡུག་བསྔལ་ཆེན་པོ་ཡིན་པ། ཁོ་བདུད་ཡིན་པ། འདྲེ་ཡིན་པ། དེ་ནི་ཉོན་མོངས་པ་ཁོང་ཁྲོ་ཞེ་སྡང་སྤྲང་མོ་ཞིག་བྱས་ནས་མཚན་མོ་འདྲ་ཅིག་ཉལ་བསྡད་ན་འདྲེ་དང་བདུད་ཐམས་ཅད་ཚུར་རུག་རུག་བྱས་ནས་རང་ཕྱོགས་རང་ཉལ་ས་ཁང་པའི་ནང་འདྲེ་དང་སྲིན་པོ་ཐམས་ཅད་ཚུར་རུག་རུག་བྱས། དེ་ནས་བདུད་ཐམས་ཅད་ཚུར་རུག་རུག་བྱས། བདུད་ཐམས་ཅད་ཤུགས་ཡར་རྒྱས་བྱས། དེ་ནས་ཉལ་འདུག་པ་ལྟར་རེད། དེ་ནས་བདུད་ཀྱི་བར་ཆད་མང་པོ་འོང་། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། དེ་ནས་འཆི་བདག་གི་བདུད་ཟེར་ན་སྲོག་ཤོར་འགྲོ་རྒྱུ་སྲོག་བཅད་འགྲོ་མཁན་དེ་འཆི་བདག་གི་བདུད་རེད། སྒྲོལ་མ་འདོན་ན་འཆི་བདག་གི་བདུད་ཡང་སེལ་ཐུབ་པ། འཆི་བདག་གི་བདུད་ཀྱི་གློ་བུར་བར་ཆད་སེལ་ཐུབ། བར་ཆད་མི་འབྱུང་བ་དེ་འདྲ་ཤོག་བསམ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་མགོ་གནོན་ཐུབ་པ་ཅིག་སྤང་ཐུབ་པ་ཅིག་དེ་ནས་སྒྲོལ་མ་འདིའི་ཐུགས་རྗེ་བྱིན་རླབས་བརྟེན་ནས་དེ་འདྲ་ཅིག་འོང་བ་ཤོག་བསམ། དེ་འདྲ་དྲན། ལྷ་ཡི་བུ་ཡི་བདུད་ཟེར་ན་ཡུལ་ལྷ་གཞི་བདག་འདྲ། དེ་ནས་བཙན་རྒྱལ་འགོང་འདྲ་འདྲ། འདྲེ་ཐེའུ་རང་འདྲ། དེ་ནས་ལྷ་སྲིན་སྡེ་བརྒྱད་འདྲ་འདྲ། བཙན་དེ་ནས་དེ་འདྲ། བར་ཆད་མང་པོ་བྱུང་། སྒྲོལ་མ་འདོན་འདོན་ན་ཁོ་ཚོ་འོང་ཐུབ་མ། བར་ཆད་བཟོ་ཐུབ་མ་རེད་ཟེར་ཏེ་དེ་འདྲ་གསུངས། དེ་བྱིན་རླབས་ཆེན་པོ་སྤྲང་མོ་ཡིན། སྔན་མ་དེ་ནི་འདྲེ་རིགས་ཅིག་བཤད། ཟམ་པ་གཅིག་གི་སྟེང་ན་འདྲེ་དེ་ནི་བཙན་མང་པོ་འགྲོ་ཟེར། སེམས་མང་པོ་འགྲོ་འདུག་ཉིན་གཅིག་འདི་ད་ནི་སྒྲོལ་མ་གི་ཡི་གེ་ཤང་ཚང་ཉིན་གཅིག་གི་སྒྲོལ་མ་གི་ཡི་གེ་སྒྲོལ་མ་དཔེ་ཆ་དེ་ལྡེབ་མ་གཅིག་རླུང་གིས་སྤུར་ནས་ནི་ཟམ་པ་དེ་ཤར། དེ་ནས་དུས་རྒྱུན་ཕྱི་དྲོ་རེ་འོང་ཟམ་པ་དེ་གི་ནི་བཙན་མང་པོ་སྒྲོལ་མ་སྐྱབས་ནས་བཙན་རེད་འདུག་མཁན་འདྲེ་རེད་འདུག་མཁན་དེ་འདྲ་ལྟ་ཡིན་གཅིག་བཙན་དང་འདྲེ་དང་འགྲོ་བཅུག་མ་ཐུབ་ནས་དེ་ནས་ཟམ་པ་རྩ་ལ་ཚང་མ་ཁ་ཕྱེ་གོ། དེ་ནས་བཙན་དང་འདྲེ་ཐམས་ཅད་རྟ་ཐམས་ཅད་འགྲོ་རོགས་མི་བྱེད། དེ་ནས་ཕྱི་དྲོ་བྱེད་མཚན་མོ་བྱེད་འོ་སྒྲ་གྲངས་རྒྱག་ཟེར་རེད་ཟེར། དེ་ནས་འདྲེ་རིགས་དེ་བཙན་རེད་འདུག་མཁན་དེ་ཁོ་ལྟ་ཡིན་འགྲོ་འདུག་དེ་ནས་ཟམ་པ་དེ་ཤར་ནས་སྒྲོལ་མ་གི་དཔེ་ཆ་འཐོར་ཏོ་ཅིག་ལྡེབ་མ་གཅིག་རླུང་སྤུར་བསྡད་རེད། དེ་འདྲ་གསུངས་པ་རེད། བྱིན་རླབས་ཆེན་པོ་ཡིན། འདོན་པ་ཙམ་ཞིག་དཔེ་ཆ་ཁུར་བསྡད་ན་རེད། འདོན་མ་ཤེས་ན་སྒྲོལ་མའི་དཔེ་ཆ་ཁུར་བསྡད་ན་སྒྲོལ་མའི་འཁོར་ལོ་བཏོག་བསྡད་ན་འདྲེ་དང་བདུད་ལ་སོགས་པ་མང་པོ་སེལ་ཐུབ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ས་ཡི་བུ་ཡི་བདུད། ཕུང་པོའི་བདུད་ཟེར་ན་ལུས་ཀྱི་ནད་ན་ཚ། དེ་ནས་ལུས་མི་བདེ་བ་ལུས་ལ་ནད་ན་ཚ་དེ་ཚང་མ་ཕུང་པོའི་བདུད། དེ་ནས་སྒྲོལ་མ་འདོན་སྒྲོལ་མའི་གི་དོན་དག་དེ་དྲན་སྐམ་བསྡད་ན་དེ་ནས་སེམས་དེ་ནས་ཡང་མོ་རེད། སེམས་བཟང་པོ་རེད། སེམས་ཡང་མོ་རེད་འོང་ན་ལུས་དེ་ཡང་དེ་ནས་ཤོ་མོ་རེད། ལུས་ཁམས་དྭངས་པ་རེད། སེམས་ཡང་མོ་རེད་ན་མི་ཡང་མོ་རེད། མི་ཡག་པོ་ཅིག་འོང་དགོས་ན་ནི་སེམས་ཡག་པོ་ཡིན། མི་ཡག་ཡིན། ཡིན་མདོག་ཅིག་ཡག་སྙིང་རྗེ་པ་ཟེར་ན་ཁོ་སེམས་ཡག་མོ། སེམས་ལ་སྒྲོལ་མ་མེད། ཕྲག་དོག་མེད། ཞེ་སྡང་མེད། དེ་ནས་བསམ་ངན་མི་ཁུར། དེ་ནས་ཕྱི་བསམ་སྤོང་། དེ་ནས་ཉམ་ཆུང་གི་རོགས་པ་ཐད་ན་རོགས་པ་ཟེར། དེ་འདྲ་གི་མི་ཅིག་ཡོད་ན་དེ་མི་བཟང་པོ་ཟེར། མི་བཟང་པོ་ཟེར། བཟང་པོ་ཟེར་ན་དེ་ནས་སྒྲོལ་མ་གི་ནང་དོན་དེ་སྒོམ་ཉམས་ལེན་བྱས་ན་མི་དེ་མི་བཟང་པོ་མི་འཇིགས་པ་དེ་འདྲ་ཡོད། སྒྲོལ་མ་གི་དོན་དག་དེ་གཏམ་རྒྱུད་དང་ཉམས་ལེན་བྱས་ན་བཟོ་ཐུབ་ཤོག་ཤོག་འདྲ་ཅིག་དེ་ཡིན་དུས་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར་དུས་ཟེར་དེ་ན་རྩེ་དུས་སྒོམ་གྱི་དེ་འདྲ་ཟེར། རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་མང་པོ་འཕྲོས་ནས་འཇིག་རྟེན་ཁམས་ཐམས་ཅད་ཀྱང་ཕར་འོད་ཟེར་དཀར་པོ་དམར་པོ་སྔོན་པོ་སེར་པོ་དེ་འདྲ་གང་གི་དེ་བསམ། སྨུག་པ་དཀར་པོ་གི་རི་ལུང་ཐམས་ཅད་ཕར་ཁྱབ་སོང་བ་འདྲ་ཞིག་འོད་ཟེར་དཀར་པོ་འཕྲོས། འོད་ཟེར་དཀར་པོ་འཕྲོས་ནས་བར་དུ་གཅོད་པར་བྱེད་པའི་རང་གི་ཚེ་སྲོག་ཡང་འཕྲོག་འགྲོ་ནས་རང་རྒྱུད་ཀྱི་རང་གི་ལུས་སེམས་ཁོག་པ་གི་ནང་རྩ་ཁྲག་ཐམས་ཅད་ནང་ཁྱབ་ནས་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆགས་སྡང་ཐམས་ཅད་རྗེ་བཙུན་སྒྲོལ་མའི་གི་སྐུ་ལུས་ཀྱི་འོད་ཟེར་དེ་གི་སེར་པོ་དེ་དྲན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་སྒོམ་རྒྱག་ན་དེ་ནས་ཕྱི་གི་ཁོར་ཡུག་འཛམ་གླིང་ས་ཡི་གོ་ལ་ཡོངས་རྫོགས་ལ་རྗེ་བཙུན་སྒྲོལ་སྐུ་ལུས་ཀྱི་འོད་ཟེར་དེ་ཁྱབ་ནས། དེ་ནས་སེམས་ཅན་གཞན་དག་གི་རྒྱུད་ཀྱི་ཁོང་ཁྲོ་ཞེ་སྡང་སེམས་སྡུག་ནད་ན་ཚ་ཐམས་ཅད་སེལ་བ་དེ་དྲན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད་ཟེར། སྒྲོལ་མ་དེ་ནས་དྲག་མོའི་དབང་དུ་ཟེར། ཆུ་ཤེལ་ཞལ་ནི་ཟེར། དེ་ནས་རྗེ་བཙུན་སྒྲོལ་མའི་གི་ཞལ་ཟེར་ན་ཞལ་ངོ་ཟེར། ཞལ་ངོ་དེ་མེ་ཏོག་པདྨ་ཁ་བྱེ་བ་ལྟར་ཡིད་དུ་འོང་བ། དེ་ཡང་བདུད་དང་བགེགས་ལ་སོགས་པ་ཐམས་ཅད་འདུལ་བར་བྱེད་པ་ལ་དེ་ནས་ཁྲོ་གཉེར་དང་ལྡན་པ། ཁ་གདངས་མཆེ་བ་གཙིགས་བསྡད་པ་འདི་སྒྲོལ་མ་དྲག་མོ་ཟེར་ཏེ། བྱང་ཐང་21གི་ནང་ནས་ཁྲོ་གཉེར་དང་ལྡན་པ། ཁྲོ་གཉེར་ལྡན་པ་དེ་ཁྲོ་མོའི་གི་སྐུ་ཟེར། སྐུ་ལུས་ལས་འོད་ཟེར་མང་པོ་འཕྲོས་ནས་དེ་ནས་བགེགས་དང་ལོག་འདྲེན་བདུད་ལ་སོགས་པ་ཐམས་ཅད་འོད་ཟེར་དེ་གིས་བསྲེགས་སོང་བ་དེ་འདྲ་སྒོམ། ཆུ་ཤེལ་ཞལ་ནི་དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། དགྲ་བོ་ཟེར་ན་ཉོན་མོངས་པ། བདག་འཛིན། བདག་འཛིན་ཟེར་ན་ང་རང་ཚོ་ང་བསམ་ན་ང་རང་གི་ལུས་པོ་མེད་མཁན། ང་རང་གི་སེམས་མེད་མཁན། ལུས་སེམས་ཚང་མ་རྒྱུ་ཟས་ཚང་མ་བདག་པོ་རྒྱག་མཁན་གྱི་ང་ཙམ་ནི་ཅིག་ཡོད་སྣང་ཤར། དེ་འཁྲུལ་སྣང་། དོན་དག་ངོ་མ་ལ་ལུས་སེམས་ལ་ཁ་ཁ་ང་ཟེར་མཁན་དེ། དེ་ནི་ལྷ་གཞན་ཆོས་གཞན་ཟེར་མཁན་འདྲ་དེ་འདྲ་གི་མི་ག་འདྲ་ཞིག་གིས་ལྟོས་དང་། དེ་ནི་ལུས་སེམས་ལ་གཞན་མི་ང་ཟེར་མཁན་ཅིག་ཡོད་མ་སོང་། དེ་ཡོད་མ་རེད། དེ་ང་ཡོད་སྣང་ཤར་འཛིན་འདུག་པ་དེ། དེ་ནི་རང་གི་དགྲ་བོ་རེད། རང་གནོད་བྱེད་མཁན། རང་ནད་ན་ཚ་འོང་མཁན། དེ་ནི་སྡུག་བསྔལ་འོང་ས་ཚང་མ་དེ་ང་འཛིན་དང་བདག་འཛིན། དེ་ནི་ཁོང་ཁྲོ་དང་ཞེ་སྡང་རུ་ང་ཉོན་མོངས་པ་དེ་སོགས། དེ་ལ་ཉོན་མོངས་པའི་དགྲ་བོ་ཟེར། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། རྗེ་བཙུན་སྒྲོལ་མ་དེ་གིས་བདག་འཛིན་དང་ཉོན་མོངས་པ། དེ་ནི་བགེགས་དང་ལོག་འདྲེན་ལ་སོགས་པའི་གི་དགྲ་ཐམས་ཅད་མ་ལུས་པ་གསོད་ཐུབ་རེད། དེ་གསོད་ཐུབ་རེད་ཟེར་དུས་གསོད་སྟངས་འདྲ་དེ་རང་རྗེ་བཙུན་སྒྲོལ་མ་འདོན་པའི་ཚེ་ན་རང་སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་ཀྱིས་དེ་ནི་ཕྲག་པ་གཡོན་པའི་གི་ཕྱོགས་སྨད་ནས་མེ་ཏོག་པདྨ་ཁ་ཕྱེ་བསྡད། མེ་ཏོག་པདྨ་ཁ་ཕྱེ་བསྡད་པ་དེའི་སྟེང་དུ་རྗེ་བཙུན་སྒྲོལ་མ་བཞུགས་ནས། རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་ཁ་དོག་དཀར་པོ་མང་པོ་ཞིག་འཕྲོས་ནས། དེ་ནི་བགེགས་དང་ལོག་འདྲེན་བདུད་དང་། དེ་ནི་རང་གི་བདག་འཛིན་དང་ཆགས་སྡང་ཉོན་མོངས་པ་གི་དགྲ་བོ་ཐམས་ཅད་འོད་ཟེར་དེ་གིས། འོད་ཟེར་དཀར་པོ་དེ་གིས་གཏན་ནས་མེད་པ་བྱས། ཕར་ཞི་བ་བྱས་སོང་སྙམ། དེ་ནི་དེ་དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར་གྱི་དེ་འདོན་ནས་སེམས་ཀྱི་དྲན་གྱི་དེའི་ནང་དོན་དེ་དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། དེ་རིང་གི་སྒྲོལ་མ་གི་ཆོས་ཁྲིད་དེ་ལ་ཕྱག་འཚལ་ཏོ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ། གང་ལ་ཕྱག་འཚལ་ཟེར་ན་སྒྲོལ་མ་དྲག་མོ་ཟེར། ཏོ་རེ་འཇིགས་པ་ཆེན་མོ། ཏོ་རེ་ཟེར་ན་རྗེ་བཙུན་སྒྲོལ་མ་དྲག་མོ། དེ་ཡང་འཇིགས་པ་ཟེར། འཇིགས་པ་ཐམས་ཅད་སེལ་བ་ཟེར། དེ་ནི་ ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། བདུད་ཀྱི་དཔའ་བོ་བདུད་ཐམས་ཅད་ཀྱི་རྒྱལ་པོ་ཉོན་མོངས་པ་ཁོང་ཁྲོ་ཞེ་སྡང་ཡང་འཇོམས། བགེགས་གདོན་དང་བཙན་རྒྱལ་འགོང་འདྲེ་ཐེའུ་རང་ལ་སོགས་པ་ཡང་འཇོམས་ཐུབ་པ། བདུད་ཀྱི་དཔའ་བོ་རྣམས་དེ་འོད་ཟེར་དཀར་པོ་བསྡམས་ནས་བདུད་ཀྱི་བར་ཆད་ཐམས་ཅད་སེལ་སྟངས་དེ་འདྲ་རེད། དེ་ནས་ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད་ཟེར། ཆུ་ཤེལ་ཟེར་གི་དེ་མེ་ཏོག་སྐོར། མེ་ཏོག་གི་པདྨ་ཁ་བྱེ་བ་ལྟ་བུ་གི་ཞལ་ངོ་དང་ལྡན་པ་ཟེར། ཞལ་ངོ་ཡིད་དུ་འོང་བ་ཁྲོ་གཉེར་ལྡན་པ་ཟེར། དེ་ནས་སྒྲོལ་མ་སྐུ་ཁྲོས་བསྡད་པ་དེ་ཁ་གདངས་མིག་བགྲད། དེ་ནས་དེའི་སྐུ་ལུས་ལ་འོད་ཟེར་ཁ་དོག་དམར་པོ་དང་མེ་ལྕེ་མང་པོ་མཆེད་ནས་ཕར་སྟོང་གསུམ་གང་འདུག་པ་ལྟ་བུ། མེ་ལྕེ་གི་དང་མེ་རི་གི་ཕར་བདུད་དང་བགེགས་དང་ལོག་འདྲེན་ཐམས་ཅད་དེ་ནས་བྱ་སྒྲོ་མེ་གི་སྲོག་འཛིན་འདྲ་བྱས་ནས་བསྲེགས་ཐལ་བསམ་དེ་འདྲ་བསྒོམ། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར་ན་དགྲ་བོ་སྡང་འཛིན་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆགས་སྡང་ལ་སོགས་དགྲ་བོ་བགེགས་དང་ལོག་འདྲེན་ལ་སོགས་པ་ཐམས་ཅད་མ་ལུས་པ་གསོད་མ་ཟེར་དེ་འདྲ་ཟེར། དེ་ནས་སྒྲོལ་མ་ག་ཚད་འདོན་ན་ཆགས་སྡང་དེ་ཚད་ཞི་ཐུབ། ཁོང་ཁྲོ་མེད་པ། ཞེ་སྡང་མེད་པ། རུ་ང་མེད་པ། ཕྲག་དོག་མེད་པ། དེ་ནས་ཞེ་ནག་བསམ་ནག་ཐམས་ཅད་དེ་ནས་སྒྲོལ་མ་འདོན་ན་སྒྲོལ་མ་གིས་སྦྱོང་ཐུབ། དེ་སྦྱོང་མ་ཐུབ་ན་དེ་ནི་ཕན་པ་ཆེན་པོ་ཡོད་མ་རེད། སྒྲོལ་མ་གི་བྱིན་རླབས་དེ་འདུག་སྒྲོལ་མའི་བྱིན་རླབས་ཞུགས་ཞུགས་མི་ཞུགས་དེ་ཁོང་ཁྲོ་ཞེ་སྡང་རུ་ང་། སྔོན་མ་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆེན་པོ་ཅིག་ཡིན་ན་ད་སྒྲོལ་མ་མང་པོ་འདོན། སྒྲོལ་མའི་གི་དོན་དག་མང་པོ་བསྒོམ། སེམས་མང་པོ་སྙིང་རྗེ་ཡོད་ནི་རེད། དཀོན་མཆོག་ལ་དད་པ་ཡོད་ནི་རེད། དེ་ནི་ཞེ་ནག་མེད་ནི་རེད། བསམ་ནག་མེད་ནི་རེད། སོ་སོ་གི་སྡེ་ཕ་ཡུལ་ལུང་པ་དེ་ནི་སྤྱི་འགྲོ་བ་སེམས་ཅན་ཐམས་ཅད་ལ་རུ་ང་ཕྲག་དོག་ཆགས་སྡང་མེད་ནི་རེད། དེ་ནི་གཅིག་གིས་གཅིག་ལ་བརྩི་བཀུར། གཅིག་གིས་གཅིག་ལ་བརྩེ་སེམས། དེ་ནི་གཅིག་གིས་གཅིག་ལ་དོ་སྣང་ཟེར། དེ་ནི་མི་ངན་སྟག་རེ་མེད། ཚོང་གྲུ་རེ་མེད། ཁ་ནང་ཅི་འོང་གང་འོང་དེ་ནང་ཡིན། དེ་ནི་སྐད་ཉན་མ་བདུད་དང་པོ་ངག་ལ་ཞུགས། བདུད་ཀྱི་བར་ཆད་དང་ཡུལ་ལུང་པ་ལ་བར་ཆད་དེ་དང་པོ་ཁ་ལ་ཞུགས་རེད་གསུངས། བདུད་དང་པོ་ངག་ལ་ཞུགས་བཅོམ་ལྡན་འདས་གསུངས། ཁ་འདྲ་མི་འདྲ་དྲང་མོ་དྲང་། དེ་ནི་མི་ངན་སྟག་རེ་ཟེར། ཚོང་གྲུ་རེ་ཟེར། དེ་ནི་བདུད་ཀྱི་བར་ཆད་དང་པོ་ཞུགས་པའི་རྟགས་ཡིན་གསུངས། དེ་ནི་སོ་སོའི་ཡུལ་དང་ལུང་པ་དེ་ལ་རིག་གནས་ཡོད་པ། ཡ་རབས་སྤྱོད་བཟང་ཡོད་པ། དེ་ནི་གོམས་གཤིས་ཡག་པོ་ཡོད་པ། དེ་འདྲའི་འོང་ཐུབ་ཀྱི་དེ་གལ་ཆེན་པོ། དེ་འདྲ་དེ་ང་ཚོ་ཚང་མ་འོས་འགན་ཟེར་གྱི་འདྲ་ཆགས། ཁྱད་པར་དུ་དེ་ནི་ཕ་མ་རྒན་རབས་དེ་ནི་དེ་ནི་དེ་ཡང་ཆོས་ལ་ཉམས་ལེན་བྱེད། ལས་རྒྱུ་འབྲས་ཚེ་སྔ་ཕྱི། དེ་ནི་ཡ་རབས་སྤྱོད་བཟང་། དེ་ནི་གཅིག་གིས་གཅིག་གནོད་འགྲོ་དོགས་ལྡན་འགྲོ་དོགས། དེ་ནི་དེ་འདྲ་ལ་འཛེམ་བག་བྱེད། དེ་ནི་ཡུལ་ལུང་པ་ཟེར་རྒྱུ་ལུང་པ་གཅིག་ཟེར་རྒྱུ་ཡུལ་ལུང་པ་གཅིག་གི་ནང་བསྡད་པའི་དེ་ནི་ཧ་ལམ་ཁྱིམ་ཚང་གཅིག་པའི་མི་ལྟ་བུ་ཅིག་རེད། དེ་ནས་འཛིང་རྒྱུ་རྩོད་རྒྱུ་བྱས་ན་ཡང་ཚེ་ལ་དེ་མཉམ་འགྲོ་མཉམ་འདུག་མཉམ་ཐུག་ཆུང་ཆུང་རེད་འདུག་ཟེར་དེ་འདྲ་རེད། དེ་འཛིང་རྩོད་གཏན་ནས་མི་རུང་རྒྱུ། དེ་ཁོང་ཁྲོ་ཞེ་སྡང་རུ་ང་བྱེད་མི་ལོག་རྒྱུ། དེ་ནས་དེ་ལ་གཅིག་གིས་གཅིག་ལ་རོགས་པ་གང་ཐུབ་ཐུབ་ཅིག་དེ་ནས་སོ་སོ་གི་ཕ་ཡུལ་གྱི་ལུང་པ་གཅིག་པའི་གི་མི་གཅིག་རེད་ཚར་དུས་དེ་ནས་དེ་ལ་དོ་སྣང་བྱེད་རྒྱུ། དེ་གལ་ཆེན་པོ་གྲངས་མེད་ཡིན། ཆོས་ཀྱི་ཐོག་ལ་གལ་ཆེན་པོ། འཇིག་རྟེན་གྱི་ཐོག་ལ་ཡང་དེ་གལ་ཆེན་པོ། ད་དེ་རིང་ཆོས་ཁྲིད་ནང་ཚང་ཡོད་ཟེར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། འཇམ་དབྱངས་སྒྲོལ་མ་ཆོས་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་རྩེ་གཅིག་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབང་པོ་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཁོར་དང་བཅས་རྣམས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། བར་ཆད་ཞི་ནས་བཀྲ་ཤིས་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཆོས་རྒྱ་མཚོའི་ནོར། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས།